ཨོ་གྲོགས་པོ་གྲོགས་མོ་ཚོ། ད་དེ་རིང་ང་ཀུ་ལུ་ལ་ཉི་མ་གཉིས་པ་ཆགས་ཀྱི་འདུག་ར། ཨ་ནི་མདང་དགོང་རྡ་རམ་ས་ལ་ནས་ཡར་ཚུར་སླེབས་དུས་ཡོད་ར། ཨོ་ཙི་འགོར་སོང་། ག་ལེ་ན་པར་པར་ནས་བརྙན་ཐུང་ལེན་ཆོག་ར། ཕ་གིན་མ་ཆུ་ཚོད་8པ་ནས་ཐོན་པ། ཨ་ནི་དེ་ལ་ཀུ་ལུ་ལ་ཆུ་ཚོད་5པ་བར་དུ་སླེབས་སོང་། 5པ་བར་དུ་སླེབས་སོང་ར། འདི་ནས་ང་མ་ན་ལི་ཡོང་ཤི་ན་འགྲོ་ཡ་རྩིས་རྒྱབ་པ། ཡིན་ནའི་འདི་དུས་གཟུགས་པོ་ཚང་མ་ཐང་ཆད་རུ་ཆགས་འདུག་ར། བེད་ཀོ་ར་རྒྱབ་ཚང་མ་ཟུག་རྒྱབ། དཔུང་པ་ཚང་མ་ཟུག་རྒྱབ་བྱས་ནས་འདི་འགྲོ་བསྡད་ཁག་པོ་རུ་ཞུ། དེ་ནས་ཕྱིན་ནས་མ་ན་ལི་བར་དུ་ཀི་ལོ་མི་ཊར་ཕལ་ཆེར་40ལྷག་འགྲོ་འདུག་ར། སྔོན་ཆད་ད་རང་ང་བསྡད་རྩིས་རྒྱབ་པ། ད་ད་ལྟ་འདི་ངས་ད་ལྟ་རུམ་བསྡད་ས་འདི་མིང་ལ་སེ་ནིག་རེ་སི་ཊི་ཧའུ་སི་ལབ་འདུག་ར། རུམ་དཔེ་ཡག་པོ་འདུག་ཨ་ནི་ཁོང་ཚོ་གི་ད་ཞོགས་པ་ཁོ་རང་ནང་ཁོ་རང་ཚོའི་སྦྱིན་བདག་ཅིག་ཡོད་ར། ཇ་ཁྱེར་ག་སླེབས་སོང་ར། ཇ་ཁྱེར་ག་སླེབས་སོང་། ཨ་ནི་ད་ལྟ་ངེད་ཀྱི་འདི་བརྙན་ཐུང་ལེན་ས་ཞིག་འདུག་འོ་དེ་ངེད་ཀྱི་ད་ལྟ་མགྲོན་ཁང་འདི་གི་ཐོག་ནས་ངེད་ཀྱི་ཞིག་ཡོད་ར། ཐོག་གི་ཀུ་ལུ་གི་ཡུལ་ལྗོངས་ཡོད་ར། ངས་རྣམ་པ་ཚོར་སྟོན་གོ། གཅིག་གཉིས། Check this out ལས་བྱ། འདི་མཐོང་དང་། འདི། ཀུ་ལུ་ཝེ་ལི། དེ་འདྲ་རུ་བྱས་ཡོད་དེ། ཕ་ཡུལ་ལ་ཐང་སྟེང་ཡོད་རེད། དེ་ན་ངས་མཇལ་སྟོན་འོ་ར། ད་ན་ང་དེ་ཞིག་ལ་ང་འགྲོ་གི་འགྲོ་ཡིན་པ། འགྲོ་གི་ལ་ཡིག་ཆ་ཡོད། ཕིན་རྒྱ་ཕུ་བ་ཅིག་ཡིག་ཆ་ཡོད་ར། འོ་དེ་ལས་ཀ་བྱེད། ང་ཚོང་བྱས་ཀུ་ལུ་རང་ཅག་སླེབས་ཁེ་ས་རེད། ད་འདི་ཀོར་ཊི་འགྲོ་རེད། ཀོར་ཊི་གི་ཅིག་ལས་ཀ་འགྲོ་རེད་ཞིག་ར་ཡིག་ཆ་འདི། ཨ་ནི། ཞོགས་པ་ནས་དེ་ཇ་ཅིག་གཏོང་ར་ནི་ཡུལ་ལྗོངས་འདི་ཨིན་ཇོ་བྱེད་ར་དཔེ་སྐྱིད། ཨོ་གྲོགས་པོ་གྲོགས་མོ་ཚོ། ད་ད་གིན་ངེད་ཀྱི་སྤུན་ཀྱག་ཕུ་བོ་ཞིག་དང་ལས་ཀ་ཡག་པོ་ཚར་མ་སོང་ར། ཨ་ནི་དེ་ཞུ་བར་ད་དེ་རིང་གི་བརྙན་ཐུང་འདི་ངེད་ཀྱི་ད་ཆུང་བྱིས་པའི་དུས་ཀྱི་སློབ་གྲྭ། ཨ་ནི་ད་95ལོ་ནས་བྱས་ནས་ད་2004བར་དུ་སློབ་གྲྭ་པ་ཏི་ཀུ་ལ་དེའི་ཐོག་ལ་ནི་བརྙན་ཐུང་ཅིག་བཟོས་བསྡད་པ་ལས་སོང་ར། ད་དེ་སློབ་གྲྭ་ནང་ད་ངེད་ཀྱི་དྲན་རྟེན་མང་པོ་ཡོད་ར་ད། ག་དུས་སློབ་གྲྭ་དེ་མཐོང་ན་ཡང་ད་ཅིག་སེམས་ནང་ཅིག་ཚོར་བ་ཅིག་མི་འདྲ་བ་ཞིག་སླེབས་དུས་ཡ། ག་ཅི་ན་ད་ལོ་མང་པོ་ཞིག་དེ་ལ་ད་ཤི་བའི་ར། ཨ་ནི་དང་ཡང་ངས་སློབ་གྲྭ་སྟོན་གོ་ར། དེ་སློབ་གྲྭ་གི་ད་ན་ཧོལ་དེ་ད་དེ། DCB པ་ཏི་ཀུ་ལ་གི་ཧོལ་དེ་རེད། དེ་ང་ཚོ་འདི་ནང་ཞལ་འདོན་ཚོགས་ར། ཨ་ནི་ཚང་མ་པ་ར་པ་ར་ནས་ཞལ་འདོན་ལས་འགྲོ་བྱེད་བྱེད་ནམ་དེ། དེ་རྒྱབ་ལ་པུས་མོ་བཙུགས་མྱོང་ཡོད་ར། ཞལ་འདོན་ལས་བྱེད་བྱེད་དུས་ང་ཚོ་ཉེ་བ་བཏང་གི་ར་པུས་མོ་བཙུགས་བྱས་ནས། འདི་འདི་རེད། ཁྱིམ་ཚང་འདི་བ་འདི་སྨན་ཁང་བྱས་ར། ཨ་ནི་སྒང་འདི་ཁྱིམ་ཚང་དྲུག་པ། ལྔ་པ་དྲུག་པ་རེད། ལྔ་པ་དྲུག་པ་རེད། དེ་ལ་བལྟས་ན་ང་བསྡད་མ་མྱོང་། དེ་ནས་ཕར་བལྟས་ན་འདི་རེད་སློབ་གྲྭ་དེ། འདི་དེ་ལ་ཝོ་ལི་བོལ་རྩེ་ཤོག་དེ་ཝོ་ལི་བོལ་རྩེ་ཕྱིར་ཡོད། ཆུང་ཆུང་དེ་དེ་ལ་ཐེབ་ལེ་རྩེ་རོ་ད་ནི་ཐག་མཆོང་རྩེ་རོ་ད་མེ་མོ་རི་མང་པོ་རེད་ཡོད། དེ་ད་ད་ལྟ་སློབ་གྲྭ་ང་ཚོ་སྒོ་རྒྱག་ཡོད་དེ། སློབ་གྲྭ་ནང་ན་རྒྱལ་སྒོ་སྒོ་རྒྱག་བྱས་ཡོད་རེད། ཨ་ནི་འདི་འདི་རེད། འདི་འདི་དེབ་བཙོང་ས་ཡོད་དེ་རེད་བསམ། བྲག་ཤུབ། བྲག་ཤུབ་མ་རེད་བ། དེབ་ཉི་མ་དེབ་བཙོང་ས་རེད། འདི་ད་ནི་འདི་ཆུ་སློབ་གྲྭ་གི་མཆོད་རྟེན་འདི་ད། འདི་ཁྱིམ་ཚང་བརྒྱད་པ་རེད། ད་འདི་ལ་ང་ལོ་ཕལ་ཆེར་2000་ག་ཚོད་རེད། 2003-4ལ་ང་འདི་ཁྱིམ་ཚང་འདི་བསྡད་མྱོང་། ཁྱིམ་ཚང་བརྒྱད་པ་བྱས་ཙང་ནི་སྒང་སྒང་འདི་འཛིན་གྲྭ་དྲུག་པ་རེད། 6S6D། ནི་སྒང་སྒང་སྟེང་འོང་ར། དེ་སློབ་གྲྭ་ཆུང་ཆུང་འདི་ད། འདི་འདི་རེད། ཀེན་ཊིན། སློབ་གྲྭ་གི་ཀེན་ཊིན་འདི་རེད། འདི་སྒང་འདི་གེ་སི་ཊི་ཧའུ་སི་རེད། སློབ་གྲྭ་གི་ཐང་སྟེང་འདི་ནས་དོ། འདི་སློབ་གྲྭ་གི་བྷ་སི་ཀེ་ཊི་བོལ་རྩེ་ས་རེད། བཀྲ་ཤིས་བདེ་ལེགས་ཨ་མ་ལགས། སི་ཐོབ་སྐྱིད་ལགས། བཀྲ་ཤིས་བདེ་ལེགས། གྲ་སྒྲིག་རེད། གཅིག་ལོ་གསར་གྲ་སྒྲིག་རེད། ཨ་ལེ་ལེ། ང་དེ་ལ་ཁྱོད་སེང་ག་དེ་ལ་ཡིན་པ། དེ་ལ་སྤུན་ཀྱག་ཕུ་བོའི་ལས་ཀ་ཞིག་འདུག་ཟེར་དེ་སོ། འོ་དེ་དེ་ལ་དང་། སྤུ་གུ་མེད་ས་རེད་ཟེར། ད་ལྟ་གུང་སེང་རེད། ཨ་ནི་སྤུ་གུ་སྤྱིར་བཏང་ཅི་ཡོད་མ་རེད་ད་ནི། སྤྱིར་བཏང་ད་ལྟ་ཡོད་མ་རེད། ད་ཚང་མ་གུང་སེང་འགྲོ་ར། ཨ་ལས་ལས་ལས། སྤྱི་ཟླ་གསུམ་པ་ཙམ་མི་ལུས་ཡོད། ལའོ་ལའོ། ནུབ་སྤྱི་དང་སྤུ་གུ་མང་ལོས་ཡིན་ན་ཡིན་ལ། སྤུ་གུ་སྤུ་གུ་ཅུང་ཟད་མང་པོ་ཡོད་མ་རེད་ད། ཨ་ནི་ཉུང་ཤོས་ད། ད་ད། སློབ་གྲྭ་གཏོང་སོང་ཟེར། སློབ་གྲྭ་གཏོང་སོང་ཟེར། འདི། བྷ་སི་ཀེ་ཊི་ཐང་ནི་བསྡད་འདུག་ཨ་ནི་འདི་ནས་ཕར་དེ་འོང་ར། འདི་དེ་ལ་གཟུགས་པོ་འཁྲུ་ས་རེད། ཉི་མ་འདི་དེ་ལ་ཆུང་ཆུང་དེ། ཆུ་གྲང་མོ་གྲང་མོ་གཟུགས་པོ་མང་པོ་འཁྲུ་ས་རེད་དེ་ལ་ཡང་། ཁྱིམ་ཚང་ཨ་མ་ལགས་ཀྱིས་འདི་ལ་རྩྭ་ཡི་རྩི་རྒྱག་ར་གཟའ་ཉི་མ་རྟག་པར་གཟུགས་པོ་འཁྲུ་ཤེས་རེད་དེ། ཆུ་གྲང་མོ་དེ་དེ། ཆུ་དཔེ་གྲང་མོ། དེ་ལ་དུག་ལོག་འཁྲུ་ས་རེད་ཡོད། སློབ་གྲྭ་གི་སྒྲིག་ཆས་ཚང་མ་དེ་འཁྲུ་ཤེས་ཤོག་ཟེར་སེ་ཀེན་ཌི་རེད་པ་རེད་ཡོད། ད་ངས་འདི་མ་ཕར་སྟོན་འོང་ར། འདི་མ་ཕར་སྟོན་ན། ད་འདི་བུ་གི་གསང་སྤྱོད་བྱས་བུ་མོ་གསང་སྤྱོད་འདི་འདྲ་འགྲོ་རེད། ནང་དེ་མང་བ་བྱས་ར། ད་ངས་འདི་མ་ཡར་འགྲོ། དེ་ནས་ཡར་འགྲོ་ན་ར་ད་ར། ཨ་ནི་འདི་འདི་རེད་བུག་ཤོབ། མཚམས་མཚམས་འདི་མ་འདི་དེབ་རྐུ་མ་རྒྱག་གི་ཡོད། དེབ་རྐུ་མ་རྒྱག་གི་ཡོད། དེབ་འགྲོ་འདི་སྟོང་པ་འདི་དང་། འོ་འདི། ད་འདི་ནས་ཡར་འགྲོ་ས། དེ་ནས་ཡར་འགྲོ་ན། འདི་ཕལ་ཆེར་འཛིན་གྲྭ་ངའི་དོགས་པ་ལ། འཛིན་གྲྭ་ཕལ་ཆེར་བཞི་པ་མིན་འགྲོ་སོང་། འདི་4D་རེད། སྔོན་མ་4D་བྱེད་ས། 3S 3D། 3D་རེད། འདི་གཉིས་ཆར་ང་སློབ་དེ་ལ་ཡི་གེ་སྦྱང་ས་དེ་ཡོད་དེ་ནང་ལ། ད་ལྟ་སྒོ་ལྕགས་རྒྱག་ཤོག་ད། ཨ་ནི། འདི་གང་དེ་ཕལ་ཆེར་འཛིན་གྲྭ། ངའི་དོགས་པ་ལ། དྲན་པ་གསོ་ཡ་རེད་ར། ཁྱིམ་ཚང་མ་ཁྱིམ་ཚང་ལ་འཛིན་གྲྭ། འཛིན་གྲྭ་ལྔ་པ་མིན་འགྲོ་སོང་ངའི་དོགས་པ་ལ། དེ་ལ་ད་ག་སློབ་སྦྱོང་ཆེན་མོ་ཉོ་འཛིན་གྲྭ་དེ་དེ་འགྲོ་མ་ཉོ་ར། ཕལ་ཆེར་མང་ཆེ་བ་བ་དེ་དེ་ར། དེ། ད་དེ་ནས་སློབ་གྲྭ་གི་བིའུ་ཞིག་སྟོན་དང་། དེ་རེད་དེ། སློབ་གྲྭ་སྟོང་སང་ངེ་རེད་དེ་ཡོད། ཨ་ནི་ཁྱིམ་ཚང་ཨ་མ་ལགས་ཀྱི་ལས་ཤིག་ན། སྤྱི་ཟླ་གསུམ་པ་ལ། སྤུ་གུ་མང་པོ་མེད་ས་རེད། སྤུ་གུ་10་ཡོད་ས་རེད། དེ་ལ་ཡི་གེ་སྦྱང་ཉིན་ཡི་གེ་དམིགས་བསལ་སྦྱང་གོ་མ་རེད་ར། མེན་འདི་དེ་ལ་ཞབས་ཁྲིད་བྱས། ཨ་ནི་ཚེམ་བུ་ཡོ་བྱད་ལག་ཤེས་སློབ་གཉེར་ཁང་རུ་རེད། ད་མང་ཆེ་རུ་དེ་ལ་དམ་ཏིག་ས་སྦྱང་ཉིན་འབྱོར་ར། ལག་ཤེས་སྦྱང་ཉིན་མང་ཆེ་ཧི་མ་ལ་ཡ་འགྲོ་དང་ཨ་ནི་ཀི་ནོ་རི་འགྲོ་དང་པི་ཏི་སོ་རུ་འགྲོ་ལུས་འདུག་འོ་འདི་རུ་རེད་ཤག་དེ། འདི་ཉི་མ་5S་ཡིན་སམ། དེ་གལ་སྲིད་ངས་ནོར་མེད་པ་ཡིན་ན་ད། ང་འདི་ལ་ཡི་གེ་སྦྱང་ཡིན་སྦྱང་ཡིན། འདི་ཧ་གོ་མ་སོང་འཛིན་གྲྭ་བ་ཚོས་མེད། འདི་འཛིན་གྲྭ་བདུན་པ་རེད། འདི་གང་ཞིག་དང་འདི་གང་འདི་ལའི་བྷི་རི་དཔེ་མཛོད་ཁང་ཡོད། ད་ནི་འདི་ཞིག་དང་འདི་དེ་རེད། མགྲོན་པོ་འདི་གི་དང་ཕྱི་ལོགས་ནས་བསམ་ན་མགྲོན་པོ་འོང་དུ་སླེབས་ཤིང་འདི་ལ་བསྡད་ས་རུ་རེད། གེ་སི་ཧའུ་སི་ནི་བ་འདི་ཀེན་ཊིན་བྱས། མི་འདུག་འདི། འདི་བ་ལ་འདི་ཊེ་བལ་ཊེ་ནིས་དང་རྩེ་ས་དང་། ཊེ་བལ་ཊེ་ནིས་བསམ་ན་འདི་ཊེ་བལ་ཊེ་ནིས་འདི་སུ་འདི་བོལ་བེཊ་བོལ་མེད་ན་ད། བྷ་སི་ཀེ་ཊི་བོལ་ཁོ་རང་གི་ལག་པ་གི་རྩེ་བསྡད་ཡོད། དུས་ཚོད་མ་འཁྱོལ་ར། དཔེ་སྐྱིད་པོ་རེད། ཨ་ནི་དེ་ལ་དེ་རང་ཚོ་དེ་ཚོགས་ཚོགས་ས་རུ་རེད། ཇུ་ནིར་གི་ཨེ་སེམ་བྷི་ལི་ཚོགས་ས་དེ་དེ་ལ་ཚོགས་རེད་ཡོད། དེ་ལ་ཚོགས་ཕྱིན་དེ་ཨ་ནི། ཡི་གེ་ཕེལ་ལེན་ཡིན་རུ་ད་ཡིག་ཚད་ཕེལ་ལེན་ཡིན་རུ་ཚང་མ་དེ་ལ་པུས་མོ་བཙུགས་རུ་བྱེད་རེད་ཉེ་བ་ཐང་གི་རེད་ཡོད། དེ། ད་དེ་སློབ་གྲྭ་གི་དྲན་གསོ་མུ་པར་ཡོད་ད་སོ་སོ་གི་དྲན་རྟེན་ཡོད་ར། སློབ་གྲྭ་ནང་ད་སུ། སློབ་གྲྭ་དུས་ཚོད་ལམ་དེ། ད་འདི་ཡིན་འདུག་ལ་མང་ཆེ་ཁྲོམ་འདི་ཚོ་ཁྲོམ་འགྲམ་འགྲམ་རོ། ཨ་ནི་ཆོས་ཐོག་རྒྱལ་རོ་ད་ད་ཅིག་ཝོག་མེན་ན་གཞས་ཉན་རོ་ད་ད་ཅིག་ཡོད་འཁྲབ་སྟོན་བཙོང་ས་རེད་ཉེ་གི། ད་འདི་འདི་ར་ཚང་མ་མི་ཚེ་གི་ད་ཁོ་རང་གི་ད་དྲན་རྟེན་རུ་རེད་ཤེས་པ། སློབ་གྲྭ་ག་དུས་མཐོང་ན་ར་ད་ཅིག་སེམས་ན་ཅིག་ཚོར་བ་ག་འདི་སླེབས་འདུག་ག་ཅིག་ཉོབ་སྣང་རུ་ཞིག་ཁ་ཅིག་ན་ནམ་ནས་དེང་སང་འདི་སློབ་གྲྭ་ཚང་མ་སྟོང་སང་རེད་ད། ཨ་ནི་ས་ཆ་ཡོད་རྒྱུ་བྱས་ནས་མི་བསྡད་མཁན་མེད། འོ་དེ་གི་དེ་ཅིག་ཉི་མ་ཅིག་བསམ་གི་འདུག་ར། སློབ་གྲྭ་འདི་གནས་སྟངས་ཅིག་ངས་ག་འདྲ་རུ་ཕྱིན་ན་བསམ་བསམ་ཡ་བྱོས། ས་ཆ་འདི། ག་ལ་ན་རྒྱ་གར་ཚོ་ཡང་ཧ་གོ་ར་རྒྱ་གར་ཚོ། ས་ཆ་འཕྲོ་ཡ་ལ་དཔེ་ཉན་པ་ཡོད་ར། མིག་རྡེབ་དེ་ཡ་བྱོས། འོ་དེ། ཨ་ནི། དེ་ལ་འོང་དེ། སློབ་གྲྭ་འདི་ལ་འདི། བ་ཏི་གུ་སློབ་གྲྭ་ལ་2018་ལོ་ལ་ཡ་འདི་ལ་འདི་ཚོ་རང་ཚོ། ལོ་50་འཁོར་བའི། ལོ་50་འཁོར་བའི་དེ་དུས་ཆེན་ཚོར་ཡོད་དེ་ལ། ཉི་མ་གསུམ་རེ་ལ་འདི་ལ་འདི་དེ་ཚོར། དཔེ་སྐྱིད་པོ་བྱུང་དེ་ལ་ཡོད་དེ་དུས་ཚོད་ལ་ཡོད། དེ་དུས་ཐང་སྟེང་ཞིག་ཏུ་ཉེ་དང་ཐང་སྟེང་དུ་འོང་ར་ཉེ། དེ་ནས་མར་འགྲོ་སོ། ཆུ་དཔེ་གྲང་མོ་ཡོད་ད་ད་ཆུ་འོང་ཆེ་ལ་མ་སི། ད་ཡང་ཆུ་འོང་། ཆུ་གྲང་མོ་ཐོན་ད། ཉ་པ་ལ་མང་པོ་ཅིག་ཆུ་ལ་དེ་ལ་མང་ཆེ་ཆུ་གྲང་མོ་རེད། དེ་དུ། འདི་ཧེན་པམ་རེད་ཡ། དེ་ནས་དེ་ཆུ་ཚ་བོ་སླེབས་ཡོད་བསམ་སོང་ཉི་མ་དང་པོ་ལ་ཡ། ད་ད་ལྟ་འདི་ཧེན་པམ་ཚང་མ་བཀོག་ཚར་འདུག་དེ་འདི་སློབ་གྲྭ་ཐང་དེ་འདིར་དེ། ད་དེ་ལ་བྷ་སི་ཀེཊ་བོལ་རྩེ་གི་རེད། མཚམས་མཚམས་དེ་དེ་ལ་མི་སེ་ཀེན་སི་རེ་པ་ར་ལ་ཡ། སེ་ཀེན་སི་ལ་དེ་མཚམས་མཚམས་དེ་ལ། མ་ན་ལི་དང་པ་དེ་ཀུལ་ག་ཞིག་ཊིམ་ཊིམ་འཛོམས་ལ་དེ་ལ་བྷ་སི་ཀེཊ་རྩེ་ཕྱིར་ཡོད། ད་དེ་ལ་ང་ཚོ་2018་ལོ་ལ་ཡོད་ར། 2018་ལོ་ལ་དེ་ལ་ལོ་50་འཁོར་བའི་དུས་ཚོད་དེ་ལ་ཚུར་ཡོད། དེ་དུས་དཔེ་སྐྱིད་པོ་བྱུང་། ཧེ་སྐྱིད་པོ་བྱུང་དེ་དུས་ཡོད། དེ་ལ་འདི་སྒོར་གཞས་ཚང་མ་དེ་འཁྲབ་བྱས་ཟེར་དེ་ལ་ཡོད། ད་ནི་ངས་2018་ཡོད་ཅེས་ངས་པར་ཁ་ཤས་དེ་ལ་ངས་གང་བཞག་བཞག་ར་རྣམ་པ་ངས་ཚུར། འདི། དེ་ལ་འདི་དེར་ད་འདི་བེ་ཅེ་སི་ནི་ཡར་གྱི་ད་ཨེ་སེམ་བྷི་ལི་སོ་ས། ཨེ་སེམ་བྷི་ལི་སོ་ས་དེ་ལ་ཚོགས་རེད་ཡོད། སི་ནི་ཡར་སེག་ཤན་གྱི་འཛིན་གྲྭ་བེ་ཅེ། ལྔ་པ་དྲུག་པ་བདུན་པ་འདི་ཚོ་ཡོད་ར། འདི་ལ་འདིར། ཡིག་ཚད་ཕེལ་ལེན་མཁན་ཚང་མ་དེ་ལ་པུས་མོ་བཙུགས་རྒྱུ་ཡོད། བྱམས་པ་སུས་དུ། མཚམས་ན་ཆོས་ཐོག་རྒྱག་དུས་ཆོས་ཐོག་རྒྱག་མཁན་འདུག་སློབ་གྲྭ་ནང་ཆོས་ཐོག་རྒྱག་བྱེད་མཁན་མཚམས་དེ་པུས་མོ་བཙུགས་བྱེད་ཡོད། དཔེ་ད་དེ་དྲན་རྟེན་མང་པོ་རེད། འདི་ལ་བསང་བཏང་གི་རེད། ལོ་གསར་གྲ་སྒྲིག་བྱེད་དེ་རེད་ད་ལྟ། ཨ་ལེ། ད་མི་ཞེ་དྲག་མི་སྒེར་ད་ཕལ་ཆེར་ལས་བྱེད། ལས་བྱེད་ཞེ་དྲག་འདི་གཉིས་ཡོད་ན། ལས་བྱེད་ཡོད་མ་རེད། ཨ་ལེ་ལེ། ལས་བྱེད་ཤི་མ་རེད་མ་རེད། ཨ་ལེ་ལེ། འདི། ད་འདི་ཐབ་ཚང་རེད། ཐབ་ཚང་ལ་ད་ངེད་ཀྱི་ད་དྲན་རྟེན་མང་ཤོས་ག་རེ་དགོས། ཐབ་ཚང་ལ་དྲན་རྟེན་མང་ཤོས་དགུན་ཁ་དུས་ཚོད་ལ་ཡོད་ར། དགུན་ཁ་དུས་ཚོད་ལ་ང་ཚོ་ཞལ་འདོན་དམག་ཚོགས་གཉིས་ལ་ཞོགས་ཀས་གི་ཕྱིར་ད། ཞལ་འདོན་དམག་ཚོགས་གཉིས་ལ་འདི། ཐབ་ཚང་སྒེའུ་ཁུང་ནང་བསྡད་དེ་ཡོད། ནང་འཛུལ་ར་ཁ་ལ་ཐབ་ཚང་གི་མེ་འདི་ཚོ་ཚ་བོ་ར། གཟུགས་པོ་གྲང་ར་ནི། མ་གཅིག་ལ་ཀྲིང་མོ་སྤྲད་ད་ལེགས་ཡོད། གྲོད་ཁོག་ལྟོགས་ར། ད་འདི་འདི་རེད། སི་སི་ལས་རོགས་ཚོ། ལས་བྱེད་ཀྱི་སི་སི། ལས་བྱེད་འདི་ཚོ་དེ་ལ། ཅིག་ཀེ་རམ་བོར་རྩེ་ས་འགྲོ་ད་ཉལ་ས་ཡག་ས་འདུག་དེ་ལ། ཇ་འགྲོ་གཏོང་དེ་བྱེད་ས་འདི་རེད། འདི་བ་འདི་ང་དྲན་པ་ཡག་པོ་སུམ་འདུག་ཕལ་ཆེར་ཕལ་ཆེར་ག་ཡིན་ན་འཛིན་གྲྭ་ཆུང་ང་འདི་ཚོ་ཡིན་བསམ་སོང་ཕལ་ཆེར་ཡོད། ད་ནི་འདི་སྒང་འགྲོ་ན་ར་ད་ངེད་ཀྱི་ཁྱིམ་ཚང་ཡོད་རེད། ཁྱིམ་ཚང་། ཁྱིམ་ཚང་དང་པོ་གཉིས་པ་གསུམ་པ་བཞི་པ་རེད་ཡོད། འདི་འདྲ་རེད། ད་ལྟ་འདི་རྒྱལ་སྒོ་རྒྱག་དང་། སྒང་འདི་ལ་ཁྱིམ་ཚང་དང་པོ་གཉིས་པ་ཡོད་རེད། འདི་ཁྱིམ་ཚང་བཞི་པ། འདི་རེད། ཨ་ནི་འདི་ཁྱིམ་ཚང་གསུམ་པ་རེད། ད་ང་འདི་ལ་ཁྱིམ་ཚང་འདི་ལ་འདི། མང་ཤོས་ཤིག་བསྡད་མྱོང་ཡོད། ཁྱིམ་ཚང་འདི་ལ་དཔེ་མང་པོ་བསྡད་མྱོང་། ད་འདི་ལ། འདི་བེལ་ཀོ་ནི་ཞིག་འདུག་བེལ་ཀོ་ནི་འདི་ལ་ང་ཚོ་སྤུ་གུ་ཚང་མ་འདི་ལ་ཀེ་རམ་སྐོར་ར་ནི་འདི་ལ་ཁ་ལག་ཟ་ཕྱིར་ཞུ་ནས། ཡ་ལའིན་འདྲེན་ནི་ཚང་མ་ལའིན་འདྲེན་འདི་ཕྱིར། དཔེ་སྐྱིད་པོ། ཁྱིམ་ཚང་། ད་ནང་ལོགས་ད་དེ་ནང་མ་སོང་འདི་བྱས་ནང་མ་སོང་ནང་ལོགས་སྟོང་པ་རེད། ད་ཉི་མ་ཉལ་ཁྲི་ནི་མང་པོ་ཉལ་ཁྲི་ཡོད། མང་ཤོས་རེད། ད་ང་ཕལ་ཆེར་95་ལོ་ནས་ཤི་ནས་ཡོད་ད། 95་ལོ་ནས་ཕལ་ཆེར་ཉིས་སྟོང་ག་ཚོད་ཡིན་ད། 2002་བར་དུ་ཡིན་མིན་འགྲོ། འདི་བར་དུ་ང་དེར་ཁྱིམ་ཚང་དེར་བསྡད་ཡོད་རེད། དེ་ལ་ང་ཚོ་ཕལ་ཆེར་འཛིན་གྲྭ་སློབ་གྲྭ་དེ་ལ་གི་འཛིན་གྲྭ་ཕལ་ཆེར་འཛིན་གྲྭ་བདུན་པ་བར་དུ་དེར། འཛིན་གྲྭ་བདུན་པ་གི་ད་དཀྱིལ་མ་ཟིན་ཡོད་ར། ད་དབྱར་ཁ་དུས་ཚོད་དུ་འདི་དུས་ང་ཚོ་ཅོན་ཏ་ར་ལ་སྤོས་རེད། ཊྲག་གཉིས་སླེབས་སོང་། ཅོན་ཏ་ར་ལ་སྤོས་ཕྱིར་སློབ་གྲྭ་ཚང་མ། ད་ད་ལྟ་དེ་ལ་ལས་བྱེད་འདི་ངས་ཞེ་དྲག་མེད་ས་རེད། སྟོང་སིང་ལོ་རེད་ཤག་ནི་བ་དེ་ཅིག་ཡིན་ནི། ས་ཆ་དཔེ་སྐྱིད་པོ་རེད། སློབ་གྲྭ་དེ་ལ་ཡོད་ད། ཨེ་འདྲ་རེད་དེ། རི་གང་གང་དེ་སྐྱ་ཤོ། དེ་ལ་ཐེབ་ལེ་རུ་རྩེ་ཞིག་ཡོད། སུ་ཡོད་ད་ཐེབ་ལེ་རྩེ་མཁན་བུ་མོ་ཚོ་ནི་དེ་འགྱིག་ཐག་གི་དེ་རྩེ་འབྱོར། ཝ་ཝ་ཝ་ཤིང་ག་ཕོ་ཤིང་རྩེ་རྩེ་ཞི་མི་ཤོ་ག་ལེ་མོ་ལེ་ལེ་རྩེ་མོ་རྩེ་འབྱོར། འོ་འདི་རེད། ད་ངེད་ཀྱིས་དེ་རིང་རྣམ་པ་ལྷན་རྒྱས་ཚོ་ལ་ངེད་ཀྱིས་གཞས་བཏང་བ་ར། སློབ་གྲྭ་དང་འབྲེལ་བ་རྒྱུ། ད་ཆུང་ཆུང་སློབ་གྲྭ་དང་སློབ་གྲྭ་ད་ཁྱེད་རང་དེ་གཞས་བཏང་གི་ར། ཨ་ནི་བྱེས་སློབ་ཚང་མ་སློབ་གྲྭ་དྲན་པ་གསོས་བསམ་གྱི་འདུག་ཡ། ངས་ཆུང་ཆུང་གི་གཞས་བཏང་བ་ར། རྩེད་ཐང་སྒང་ལ་མེད་པ་གཅིག་ཀྱང་མ་རེད། རྩེད་ཐང་སྒང་ལ་སྤོ་ལོ་རྩེ་གི་ཡོད་རེད། ལག་རིག་གི་ཀ་འདྲེ་ཀ་འདྲེ་པའི་སྐོ་ར་སྐོ་ར་གི་དུམ་པའི་ཆོ་མ་ར་ཨ་དོ་ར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 ་དུམ་བུ་ཁྲག་གི་དོ་ར་ལས་བྱ། འདི་ཉི་མ་ཆུང་ཆུང་དེ་གཞས་དེ་དཔེ་དར་སོ་ཡོད། འདི་སློབ་གྲྭ་འདི་ལ་ད་མེ་ལ་མེ་ལ་ཚོགས་བྱེད་རེད། ད་དྲན་རྟེན་དཔེ་ཡོད་ད་ཡོད་ར། མེ་ལ་ཚོགས་བྱེད་རེད་ཡོད། དཔེ་འཁྲུག་པོ་ཡིན་འདུག་རེད། ད་ངེད་ཀྱིས་དེ་ནས་མར་འགྲོ་ར་སློབ་གྲྭ་གི་ལས་བྱེད་ཀྱི་བསྡད་ས་བྱས་ནི་སྤོ་བོ་ང་ཚོ་གི་རྩེད་མོ་རྩེ་ས་ཡིན་འདུག་དེ་ དེ་འདྲ་ཅིག་སྟོན་དགོས་ར་རྣམ་པ་ཚོ་ལ། ད་འདི་ངས་འགྲེལ་བཤད་རྒྱག་ས་ད་སི་སི་ལས་རེད། ལས་བྱེད་ཀྱི་སི་སི་ངལ་གསོ་རྒྱག་ས་དང་ཇ་འཐུང་ས་རུ་ད་ཀེ་རམ་བོར་རྩེད་བྱེད་ས་འདི་འདྲ་རེད། འདི་ཡོད་ར། དེ་ལ་ཉི་མ་ཊག་ཤོབ་ཡོད། ཉི་མ་ཆུང་ཆུང་དེ་ང་དེ་ལ་ཅིབ་སི་འགྲོ་རྐུ་མ་རྒྱག་བཞིན་འདི་ཟབ་ཆ་མང་པོ་རག་ཡོད་ར། ཚང་མ་དེ་ལ་དྲན་དེ་ར་རེད་ཤག་ཨ་ནི་འདི་ལ་འདིར་ད་ཨོ་སི་ཀི་ལཱས་ལ་ད་བོད་ནས་སླེབས་རྒྱུ་གསར་དུ་འབྱོར་མཁན་སྤུ་གུ་ཡོད་ར། ཁོ་ཚོ་དེ་ལ་སློབ་གྲྭ་འཛིན་གྲྭ་དེ་ལ་ཚུགས་ཡོད། ཨ་ནི་འདི་འདིར་ཁྱིམ་ཚང་མ་རེད། ཁྱིམ་ཚང་ལ་ཐབ་ཚང་འདིར་ད། ད་མེན་ཐབ་ཚང་ཞིག་འདུག་དེ་ལ་ང་འོ་དེ་ལ་སྒེའུ་ཁུང་དེ་ལ་ད་ག་རང་བསྡད་པ་དེ། ཞོགས་ཀས་དེ་ལ་ཞོགས་ཀས་གནམ་གཤིས་གྲང་མོ་ཡོད་དེ་དགོང་མོ་དུས་ཚོད་ལ་ཡོད། པ་ཏི་ཀོ་གི་ཀྲིང་མོ་དཔེ་སྐད་གྲགས་ཆེན་པོ་རེད་ཡོད། དེ་ནས་ཕར་ཐོན་ས། དེ་རེད། འདི་ཚང་མ་ད་དེར་ལས་བྱེད་ཀྱི་བསྡད་ས། སི་ཊབ་ཀོ་ཊར་ལི་དོ། སི་ཊབ་ཀོ་ཊར་དེ་འདྲ་རེད། ཨ་ནི། འདི་འདིར་ད་ཉི་མ་རྩེད་མོ་རྩེ་ས་སྤུ་གུ་རྩེད་མོ་རྩེ་ས་རེད། ད་ད་ལྟ་ཕྱིས་སུ་ཁོང་ཚོ་གིས་འདི་འདྲ་སྤང་འདྲ་བཟོས་ཤག་ར། འདི་ཚང་མ་སི་ཊབ་ཀོ་ཊར་རེད། འདི་དོ། སི་ཊབ་ཀོ་ཊར། ཨ་ནི་འདི་ཁྲུས་ཁང་རེད་དེ། གཟུགས་པོ་བཀྲུ་ཆུ་ས་ཁྲུས་ཁང་རེད། འདི། ཅི་འཇུག་འདི། གཟའ་པ་སངས་དེ་ལ་འདི་ལ། དུག་ལོག་རུ་བཀྲུས་ཕྱིན་ཆུ་ས་འདི་རེད། འདི་ཚང་མ་ཁྲུས་ཁང་རེད་དེ། འདི་དོ། ད་འདི་ནས་ཕར་བལྟས་པ་ན་ད། ཨ་ནི། སློབ་གྲྭ་གི་ད་འདིར་བིལ་ཌིང་རྒྱབ་ལ་དེ་འདྲ་ཡོད་རེད། བིལ་ཌིང་གི། ད་ལྟ་ཁྱིམ་ཚང་གི་བིལ་ཌིང་རྒྱབ་དེ་འདྲ་ཡོད་རེད། ངས་སྟོན་ར། དེ། དེ་ལ་ཀུ་ཤུ་སྡོང་པོ་ཡོད་རེད། ང་ཚོ་འདི་ང་ཆུང་ཆུང་དྲན་པ་གསོས་ལབ་འདི་སྤུ་གུ་རྒན་པ་གིས་ང་ལ་འདི་བཏང་གི་རེད། དེ་སྒེའུ་ཁུང་ཞིག་དང་དེ་ནས་མི་འདི། མ་དེ་བབས། ཨ་ནི། ཀུ་ཤུ་རྐུ་མ་རྒྱག་བཏང་གི་རེད། ཆུང་ཆུང་དེ་ང་དྲན་པ་གསོས་དུ་ཡོད། ཨ་ནི་འདི་ལ་འདི་སྤུ་གུ་འཛིང་འཛིང་བྱེད་ས་དེ་རེད་ད། མི་གཉིས་སྤུ་གུ་གཉིས་ཕར་ཚུར་རྩེད་ཤོར་ན་ད་རྩེད་རུ་ཤོར་ཟེར་ན་རྒྱབ་འདྲེ་རྒྱག་རྒྱབ་འདྲེ་རྒྱག་འདོད་པ་ཡིན་ན་ལབ་སོང་། དེ་ལ་ཤོར་ལེ། བིལ་ཌིང་རྒྱབ་ལ་ཤོར་ལེ། འོ་ན་རུ་ཡོད། དེ་ལ་ཆུང་ཆུང་དེ་ང་ཚོ་དེ་ལ་ཀྲོ་ལི་ཀྲོ་ལི་ཟེར་ཡོད། ཀྲོ་ལི་རྩེད་བྱེད་ས་ཡོད། ས་ཡོད། འདམ་པ་གྱི་ལ་ས། ད་ལྟ་ད་ས་ཡིན་དེ། དེ་དོ། སི་མེན་འགྲོ་ཆ་ས་དོ། ཉི་མ་ཉི་མ་རེད། འདམ་པ་རང་རེད་ཡོད། ཀྲོ་ལི་རྩེད་བྱེད། ད་འདི་ལས་བྱེད་ཀྱི་རྒྱབ་ཀྱི། ཨེ་འདི་རུ་རེད། ཅིག་ག་རུ་བེལ་ཀོ་ནི་འགྲོ་ཡོད། ཅིག་སྣོད་བཅུད་བཀྲུ་ས་འགྲོ་འདི་རུ་རེད། ད་འདི་ཚང་མ་ས་ཚང་མ་རྒྱ་གར་རེད། ཀུ་ཤུ་ག་ཅིག་འདིར་བ་གི་ཅ་ལི་ར། འདི་རུ་རེད། ཀུ་ཤུ་གི་རུ་ར། ཞིང་ཁ་རུ་ཞིང་ཁ་ལྟ་ས་རུ་གཏོར་ས་རུ་ད་འདི་རུ་རེད། འདི། དེང་སང་ད་འདི་ཧའི་ཝེ་ཆ་ཚང་ད་ཉི་མ་ཕ་ཆུ་ནས་གཙང་པོ་གཙང་པོ་རེད་ཡ། ང་ཚོ་ཉི་མ་དེའི་སློབ་གྲྭ་དུས་ཚོད་ལ་ཡ། ཞལ་འདོན་ཡོད་ར་ཞལ་འདོན། ཞལ་འདོན། ཚོགས་ཞུགས་པ་རུ་འདི་སྤུ་གུ་རུབ་ཁ་ཤས་ཡོད་རེད། གད་སྙིགས་འདི་ཚོ་འདི། གད་སྙིགས་འབོ་རེ་ན་ཁྱི། ཨ་ནི་འདི་མ་གཙང་པོ་གཙང་པོ་ནས་གཡུག་འགྲོ། དེ་ཚོ། ད་ད་ལྟ་འདི་འདི་བར་དུ་འདི་རེད། ཁྱིམ་ཚང་ལྔ་བ་མ་རེད་མ་རེད། ཁྱིམ་ཚང་བདུན་པ་དགུ་བ་བཅུ་བ་རེད་ར། ད་ཐ་ན་འདི་རྒྱ་གར་གྱི་འདི་ས་ཆ་འདི་ཟ་ས་རེད། གང་ལ་ན་ཁོ་རང་ཚོ་གི་ས་ཆ་འདི་རྒྱ་གར་ས་ཆ་འདི་མིང་ཁོ་རང་ཚོ་མིང་རེད་དོ། འོ་འདི་ཁོ་ར་བང་ཇི་ཁོ་ར་བཀག་ཤོག་ད་ད་ཚང་མ་འོ་འདི་རེད། གཞན་པ་ད་ཉི་མ་ང་ཚོ་འདི་ལ་ཕུཊ་བོལ་རྩེད་བྱེད་ཡོད། ད་ངས་རྒྱབ་ནས་སྟོན་འོང་ར། ཉི་མ་ང་ཚོ་ལ་ཕུཊ་བོལ་རྩེད་ས་བྱས། ཨ་ནི་ཨེ་ཐི་ལེ་ཊིག་སི་རྩེད་ཡོད་ཚོ། ཨེ་ཐི་ལེ་ཊིག་སི་རྩེད་ས་བྱས། དེ་ཉི་མ་ཡག་འགྲོ་ན་རུ་གཙང་པོ་རུ་ཟེར། ད་ཐ་ན་ཕེ་ལ་འདི་ཧའི་ཝེ་བཟོས་དོ། འོ་འདི་གི་ད་ལྟ་ཁ་ལོ་ད་ཡག་མོ་འགྱུར་བ་དཔེ་འགྲོ་དོ། དེ་བང་སྒྲིག་དོ། མོ་དེ་ཕུཊ་བོལ་རྩེད་ས་བྱས། ཨ་ནི་ཨེ་ཐི་ལེ་ཊིག་རྩེད་ས་ཚང་མ་དེ་ལ་ཡོད། ཕའི་ཁྱིམ་ཚང་བདུན་པ་དགུ་བ་12་ལ་སོ། ད་ཐ་ན་ཧང་མོ་ཕལ་ཆེར་ཕལ་ཆེར་ཁྱིམ་ཚང་ཚང་མ་འདི་ས་ཆ་མི་རྒྱ་གར་ཤོར་རེ་ན་ཧ་ཡིན་ན་གོ་ཚུགས་མ་སོང་ར། ཉི་མ་ཧ་ན་འདི་ལ་ལས་བྱེད་ཁ་ཤས་འདུག་ཙམ་ད་ཧང་མོ་སོང་། འདི་2018་ལོ་ལ་སླེབས་དུས་ང་ཕལ་ཆེར་ཕལ་ཆེར་འདི་སྒེར་འདི་ཕལ་ཆེར་སྒོ་ཕྱེ་འདུག་ཙམ་སྒེར་འདི་ཡོད། ད་ད་ནམ་འདི་པད་ཀོ་ར་ཚང་མ་བཀག་ཤེས་ཤོད། དེ་བའུན་ཌི་ཝོལ་ནི་བཟོས་ཤིག་ཏེ། གཞན་པ་ཉི་མ་དེ་ལས་འཁྲུག་པོ། ཀྲོ་ལི་ཀྲོ་ལི་རྩེད་བྱེད་ས་རེ་ཆོག་བྱས། ཨ་ནི། རྒྱུག་ཤར་ལུས་ཡ་འགྲོ་ད་ཚང་མ་ཡོད་ད་ཨི་ཝེན་འགྲོ་ཡོད་ར། ང་ཚོ་ཁམས་ཚན་ཁམས་ཚན། འོ་འདི་རུ་རེད་ད་མ་ལིང་སོ་ད། དེ་རིང་གི་པ་ཏི་ཀུ་གི་བརྙན་ཐུང་དེ་འདྲ་འགྲོ་བཞིན། ཨ་ནི་ད་པ་ཏི་ཀུ་སླེབས་ར། ཨ་ནི་རྒྱུ་མ་མ་ཟ་ན་བྲོ་ཡོད་མ་རེད་ཡོ། འོ་ཅི་ད་ནང་ཏི་ཤི་ལ་ཡང་རྒྱུ་མ་ཟ་རེད་འདུག་རྒྱུ་མ་ཅིག་ཟ། ཨ་ནི་ད་ར་བརྙན་ཐུང་མཇུག་བསྡུ་ཡིན། ཨོ་གྲོགས་པོ་རྣམ་པ་ཚོ་ད་ངེད་ཀྱི་སྐད་ཆ་གཅིག་ལ་དྲན་པ་ཅིག་ཞུ་ར། དེ་སློབ་གྲྭ་ཞིག་དང་མེན་གེ་ཊི་དེ་མཐོང་འདུག་ཉི་མ་དེ་ལ་95ལོ་ལ་སློབ་གྲྭ་དེ་ལ་ཆུ་ལོག་རྒྱག་ར་ཡོད། དེ་དུས་ང་ཚོ་སློབ་གྲྭ་གི་མེ་ག་ཛིན་དྭངས་མ་ལ་འཇུ་རེད་དྭངས་མ་ཡོད། དེ་ནང་ལ་དེ་ང་སློབ་གྲྭ་གེ་ཊི་ཅིག་འདུག་གེ་ཊི་ཆག་ལ་བྱེ་མ་གང་དེ་དུས། དེ་དུས་དེ་95ལོ་ལ་ཟླ་བ་གཉིས་ཙམ་སྔ་ལ་ཡོད། སྤུ་གུ་ཚོ་གུང་སེང་བཏང་རེད། ཟླ་བ་གཉིས་རེད་ཟླ་བ་གསུམ་ཡིན་གུང་སེང་བཏང་རེད་དེ་དུས་ཡོད། ང་ད་ཉི་མ་ཆུ་ཆུ་ལོག་རྒྱག་དུས་ཚོད་ནི་ད་ངེད་ཀྱི་དྲན་རྟེན་མང་པོ་རེད་ཡོད། དེ་དུས་ང་བ་ཛར་དཀྱིལ་མ་ལ་ང་ཆུ་ནང་མ་ལྡིམ་སོང་། ཨ་ནི་སྤུ་གུ་རྒན་པ་ཅིག་གིས་ང་ལ་ཡར་བཀྱག་ནས་དེ་བཀའ་དྲིན་པ་འགྲོ་ཡོད། དེ་མ་བཞིན་བཀའ་དྲིན་ནས་རྒྱ་གར་སློབ་གྲྭ་འབྱོར་རེད། གཞུང་གི་སློབ་གྲྭ་འོ་དེ་ཁོ་འཇིང་པ་ང་ཁྱིམ་འགྲོ་ཡོད། དེ་ནས་ཡར་འགྲོ་ན་ནི་སློབ་གྲྭ་ད་སློབ་གྲྭ་གི་ཇི་ལྟར་དེ་ཁྲོམ་འགོ་ཚུགས་ཡོད་ད་མར་ཀེ་ཊི་ཡོད་ར། དེ་རྒྱབ་ནས་འགྲོ་ན་དེ། ནས་ཕར་འགྲོ་ན་ད་རྒྱལ་སྲུང་དབང་ནི་རེད། ཨོ་གྲོགས་པོ་རྣམ་པ་ཚོ་ད་ངེད་ཀྱི་ད་ལྟ་པ་ཏི་ཀུལ་གྱི་སློབ་གྲྭ་གི་ཕྱི་ལོགས་ཏིས་སྟོན་བ་ར་ཕྱི་ལོགས་ཀྱི་ད་ཁྲོམ་ཁ་ཁྲོམ་འདི་ག་འདྲ་ཡིན་མིན། དེ་དམ་ཉམས་འདི་མ་འགོ་བཙུགས་ར། དེ་ནས་འགོ་བཙུགས་ན་ད། ད་ནི་དེ་ལ་བིལ་ཌིང་སེ་བོ་ཞིག་མཐོང་གི་འདུག་དེ་ལ་དེ་ལ་ལྟད་མོ་ལྟ་ས་རེད་ཉི་མ་ང་ཚོ་པིག་ཅར་ཧོལ་ཡོད། པིག་ཅར་ཧོལ་ང་ཚོ་ཊི་ཝི་ཆུང་ཆུང་ཞིག་ཡོད། CD ཡོད་VC ཧ་ལོ་VCR ལ་ནི་ཡོད་བཞག་འོ་དེ་མ་ལྟ་གི་རེད་ཡོད། ཨ་ནི་རྒན་ལགས་རུ་སླེབས་ཕྱིན་མ་ང་ཚོ་ཊེན་ལི་རེད་མ་དེ་ཞིག་ཏོ། དེ་མ་ཊེན་ལས་བྱོས། ཨ་ནི་རེད་རེད། དེ་མ་འགྲོ་འགྲོ་ས། ང་ཚོ་ཚེ་ཆུ་ཚོད་ཡོད་ས་ཡོད་ན་མེད་ན་དམ་ཆུ་ཆུ་དེ་ཆུ་ཚོད་ཡོད་ས་ཡོད་ན་མེད་ན་མ་འགྲོ་ད་མང་ཆེ་རེད། ཨ་འདི་རྒྱུ་མ་ཟ་ས་རེད། དེ་ན་ང་འདི་ལ་རྒྱུ་མ་ཟ་རེད་པ། ཨ་ནི་པིག་ཅར་ཧོལ་འདིར་དེ། ངས་བལྟས་སོ། དེ་སྐད་ཚང་འདིར་དེ། འདི་ལ་ལྟད་མོ་ལྟ་ས་ཡོད། ལྟད་མོ་མང་ཆེ་རོ་དེ་གར་ཚུར་ཨིན་ཇི་ལྟད་མོ་ཚུར་ཉིན་གུང་རྒྱབ་ལ། ཇད་པི་ཇེ་ཀི་ཅན་ལྟད་མོ་ཚུར་ཡོད། ཆུ་གསུམ་པ་ཤོར་ལ། འདི་ཊི་ཀེ་ཊི་ལ་སྒོར་མོ་1 སྒོར་མོ་2ནས་སྒོར་མོ་3ཅིག་རེད་ཡོད། འོ་འདི་རུ་རེད། མཚམས་མཚམས་ནས་སྒྲིག་འཛུགས་སྐྱ་ལ་ལིར་ཡོད། པིག་ཅར་ཧོལ་ནང་ལ་ཡོད། བརྗོད་བརྗོད། ད་ཉིན་ལ་རྒྱུ་མ་ཅིག་ཟ་བ་ར་ནི་ཁ་ཆུ་མི་ལྟ་བར་མ་རེད། པ་ཏི་ཀུལ་གྱི་རྒྱུ་མ་སྐྱ་ད་ཆེན་པོ་དང་གྲང་ཚན་བྱས། ཨ་ནི་རྒྱུ་མ་འདི་ཀ་རོ་ཡག་པོ་བྲིས། ཐུག་པ་འདུག་མོག་མོག་ཅོ་མེན་རྒྱུ་མ་དང་། མོག་མོག་རྒྱུ་མ་ཟ་བ་ར། དེ་རྒྱུ་མ་དེ་དང་། भाई, इधर एक जुम्मा देना। Half plate. इधर खाना है। ཨོ་ད་དེ་རྒྱུ་མ་ལས་སུ་དེ་རྒྱུ་མ་དེ་དེ་རྒྱུ་མ་གཉིས་ཀྱི་པི་ལེ་ཊི་ཆ་ལྔ་ཡིན་པ། གྲང་སེ་དཔེ་ཞིམ་པོ་དེ་རྒྱུ་མ་མཉམ་དུ། སུབ་དེ་སུབ་ཅིག་ཡོད། ང་ཚོ་སྡེ་བ་རུ་རམ་དེ་ཅོ་མེན་རུ་ད་རྒྱུ་མ་རུ་ཧོར་ས་ན་མེད་སུབ་ཡག་པོ་བྲིས་ཤིག་དེ། འདམ་སར་དང་སུབ་རང་དང་། སུབ་རང་ལོ་གོ་ལོ་ལྔ་བ་དང་སུབ་དཔེ་ཆ་ལོ་དྲུག་བ་དང་། ད་རྒྱུ་མ་ཞིག་བལྟ་དགོས་ར། སུབ་དེ་ཡིད་ཞིམ་པོ་དེ་ཡོད། ར་ཤ་སུབ་ཡོད། ཨོ་ཁེ། ད་ང་ད་ན་རྒྱུ་མ་ཟ་ས་ཟིན་པ། ད་པ་ཏི་ཀུལ་གྱི་སློབ་གྲྭ་གི་ཁྲོམ་དེ་འདྲ་རེད་རེད། འདི་བོང་གུར་ཞིག་རེད། འདི་ཚོང་ཁང་ཞིག་དང་མིང་ལ་བོང་གུར་ཞིག་རེད། དེ་ལ་ཅ་ལག་ཅ་ལག་འདྲ་མང་པོ་བཙོང་ཡོད་རེད། ཅ་ལག་རྙིང་པ་ཅིག་ཡོད། ཀྲོ་ལི་ཀྲོ་ལི་ཟེར་རོ་རེད་དང་ཅ་ལག་སློབ་གྲྭ་གི་ཅ་ལག་མང་པོ་བཙོང་ཡོད་རེད། ང་ཚོ་VCR ལ་ཁ་སར་ཞིག་དང་འོ་དེ་ཁོ་རང་བཙོང་ཡོད་རེད། ཨ་འདི་མར་ཀེ་ཊི་དེ། དེ་ནས་ཡར་འགྲོ་ན་འདི་སི་ཏཱ་ན་གར་ལ་སླེབས་རེད། ཨ་དེ་མ་ཧའི་ཝེ་བཟོ་ས་དང་ཚང་མ། དེ། དེ་འདྲ་ཡོད་རེད་བ་ད་དེ་མར་ཀེ་ཊི་དང་པ་ཏི་ཀུལ་གྱི་མར་ཀེ་ཊི། ད་ངེད་ཀྱི་བུ་མོ་ཚོ་ནི་པ་ཏི་ཀུལ་མེ་སྒྱོགས་ནི་ཚོ་ཞེ་དྲག་ཧ་གོ་མ་ར་ཡིན་ནི། པ་ཏི་ཀུལ་ནི་ཉན་གྱི་ནི་ཚོ་སློབ་གྲྭ་བའི་དེར་དྲན་རྟེན་ཚང་མ་ཧ་གོ་རེད། དེ་ལ་བུག་ཤོབ་ཡོད་དེ་ཀོ་མི་ཚོང་ས་ཉི་མ་དེ་ལ་ཀོ་མི་ཚོང་བྱེད་ཀྱི་ཡོད། འདི་ཡོད་རེད། འདི་ལ་ཚོང་ཁང་རེད་འདུག་ཉི་མ་འདི་པར་པིག་ཅར་ལྟ་ས་མང་པོ་ལྟད་མོ་ལྟ་ས་ཡོད། རྒྱ་གར་ལྟད་མོ་ལྟ་ས་མང་པོ་རེད། ལྟད་མོ་མང་པོ་ལྟ་ལྟ་མྱོང་ཡོད་ཉི་མ་ཡོད། དེ་ནས་ཕར་དུ་ཀུ་ལུ་ཡོད་ཀུ་ལུ་རེད་ས་རེད་ཡོད། ཨ་ནི་ཊེག་ཧེལ་ཊེག་སི་བཀག་འདུག་འོ་དེ་ལ་ན་བཱས་འདི་ཚོ་ཚང་མ་དེར་བཀག་ཡོད་ཡོད། ད་ནམ་དེ་དམིགས་བསལ་པ་ཏི་ཀུལ་ལ་རྒྱུག་ཁ་དྲོ་འདུག་བས། དེ་ལ་བཱས་ཊེན་ཚུད་དེ། བཱས་ཊེན་གསར་པ་ཚུད། དེ་ཡང་ད་ཕལ་ཆེར་ང་ལོ་མང་པོ་འགྲོ་མ་རེད་འོ་དེ་གི། དེ་པར་ཡོད་རྒྱུག་ཨོ་སི་འགྲོ་ཤག་དེ་ལ་རྐུ་མ་མང་པོ་རྒྱག་མྱོང་ཡོད། ཅེས་བརྗོད་མ་མྱོང་དེ་ལ། ཕྱིན་ཆད་ད་ཁྲལ་མང་ཕྱིན་ཆད་ད་ཁྲལ་མང་པོ་གཏོང་ས་རེད་ངེད་ཀྱི། དེ་འདྲ་རུ་རེད་ད་པ་ཏི་ཀུལ་གྱི་ད་བརྙན་ཐུང་མ་སོན་ད་དེ་འདྲ་རུ་བྱས་ར། ཨ་ནི་ད་དེ་འདྲ་རུ་བྱུང་ང་བརྙན་ཐུང་མཇུག་བསྡུ་ཡིན་ར། པ་ཏི་ཀུལ་གྱི་བརྙན་ཐུང་དེ་འདྲ་རུ་བྱས། ཡ་ཡ་ནི། རྗེས་མའི་བརྙན་ཐུང་དང་མཇལ་ཡོང་། ཀ་ལབ་ནང་ད་དུང་ཅིག་གོང་ཁེ་ཤོས་ཤིག་མཐོང་སོང་། རུམ་ཆུང་མ་རེད་ད། ཧོམ་སི་ཊེ་ཡོད། ཧོམ་སི་ཊེ། སོ་ལང་མ་ལི་སླེབས་འགྲོ་རེད། གྲང་མོ་འདུག་ལག་པ་ལག་ཤུབས་གོན་ཐུབ་པ་ཅིག་ཨོ་ངའི་སྦག་སྦག་དེ་ད་ལྟ་དེ་སྐྱིད་ཆོག་གི་ད། ཁོང་ཚོ་རྒྱ་གར་ངའི་རོགས་པ་ཞིག་ད་ལེན་པ། སྐྱིད་པ་དུ་ཞུ་སོང་ཡ། གང་འགྲོ་ཐུབ་མ་སོང་། भैया, थोड़ा इधर इस साइड भैया, इस साइड। हाँ जी। ओ, स्किड हो रहा है, बाबा रे।